དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེ་ཐི་སྐུ་གཤེགས་ས་སྐོ་ཊི་ལན་ཌིའི་སྦལ་མོ་རོ་མཁར་རྫོང་ནས་རྒྱལ་མོའི་སྐུ་ཚེ་མཐའ་མའི་དུས་ཚོད་སྐྱེལ་སའི་ཡུལ་ལྗོངས་འདིའི་བརྗིད་ཆགས་ཀྱི་རི་ལམ་དེད་དེ་སྐུ་ཕུང་གདན་འདྲེན་ཞུས་བཞིན་པ་རེད། འདས་པའི་ལོ་ཁ་ཤས་ཀྱི་རིང་ལ་རྒྱལ་མོ་མཆོག་ས་ཐག་རིང་པོའི་སྐོ་ཊི་ལན་ཌིའི་གྲོང་གསེབ་ས་ཁུལ་འདི་ནས་ཡང་ཡང་མཇལ་རྒྱུ་ཡོད་ཅིང་། ས་ཁུལ་འདི་ལ་དགའ་བའི་རྒྱལ་རྒྱུད་ཀྱི་ཁྱིམ་མཚེས་འདི་ལ་ས་ཁུལ་འདིའི་མི་མང་གིས་ཀྱང་དེ་མཚུངས་ཀྱིས་དགའ་པོ་བྱེད་ཀྱི་ཡོད་པ་ལས། གནས་འདིའི་ཡུལ་མི་རྣམས་ལམ་འགྲམ་གཡས་གཡོན་དུ་རང་འགུལ་གྱིས་འཛོམས་ཏེ་རྒྱལ་མོ་ལ་ཆེས་མཐའ་མའི་སྐྱེལ་མ་ཞུ་བཞིན་པ་རེད། ང་ཚོའི་མི་ཚེ་ཧྲིལ་བོ་ལ་རྒྱལ་མོ་ངོ་ཤེས་པ་རེད། རྒྱལ་མོ་ནི་ང་ཚོའི་མི་ཚེ་གི་ནང་ལ་ད་འགྱུར་བ་མེད་པ་དེ་གཅིག་པུ་ཆགས་ཡོད། ལམ་ཀ་ནས་ཧྥར་ཐི་གཙང་པོའི་ཟམ་ཆེན་བརྒྱུད་དེ་སྐུ་ཕུང་གདན་འདྲེན་གནང་མཁན་རླངས་འཁོར་རུ་ཁག་ཆུ་ཚོད་6་གི་རྗེས་སུ་སྐུ་ཕུང་ལ་བསུ་མ་བྱེད་མཁན་མི་གྲངས་སྟོང་ཕྲག་མང་པོས་རེ་སྒུག་བྱས་ཡོད་སའི་སྐོ་ཊི་ལན་ཌིའི་རྒྱལ་ས་ཨེ་ཌིན་བྷ་ར་དུ་འབྱོར་ཡོད་པ་རེད། Very historic moment. འདི་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་དུས་སྐབས་ཤིག་རེད། ངས་སྐད་ཆ་ག་རེ་བཤད་དགོས་པ་ཤེས་མ་སོང་། ཁོང་ནི་ཡིད་དུ་འོང་བའི་སྐྱེས་མ་ཞིག་རེད། རླབས་ཆེན་གྱི་མ་ཡུམ་ཞིག་དང་རྨོ་མོ་ཞིག་རེད། Very proud of her. I think it's ངས་བསམ་བློ་བཏང་ན་འདིར་ཡོང་བ་འདི་ཧ་ཅང་གལ་ཆེན་པོ་ཅིག་རེད། སྐྱེལ་མ་བྱེད་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། She's been on the throne for a long time. ཁོང་གིས་རྒྱལ་ཁྲི་བཟུང་ནས་དུས་ཡུན་ཧ་ཅང་རིང་པོ་སོང་ཡོད། དེ་ལ་བརྟེན་ནས་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད། རྒྱལ་མོ་ཨེ་ལི་ཛ་བེ་ཐི་ཡི་སྐུ་ཕུང་བཞུགས་སའི་པུར་སྒྲོམ་དེ་ཨེ་ཌིན་བྷ་ར་ཡི་སི་ཇན་སིའི་མཆོད་ཁང་འདིར་བཞུགས་གདན་འཇོག་རྒྱུ་དང་། དེ་རུ་སྤྱི་དམངས་ཀྱིས་མཐའ་མའི་སྐྱེལ་མ་དང་བརྩི་བཀུར་མཚོན་པར་མཇལ་ཁ་ཞུ་ཆོག་གི་ཡོད་པ་རེད། གཟའ་མིག་དམར་ཉིན་ལ་མཁའ་ལམ་བརྒྱུད་དེ་རྒྱལ་མོའི་སྐུ་ཕུང་དེ་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་གདན་འདྲེན་ཞུས་ཏེ། ཐོག་མ་བྷ་ཀི་ཧམ་ཕོ་བྲང་དང་། དེ་ནས་རྒྱལ་མོའི་སྲས་རྒྱལ་པོ་ཆཱལ་སི་གསུམ་པ་ཡིས་དབུ་ཁྲིད་པའི་མི་མང་དང་མཉམ་དུ་དབྱིན་ཇིའི་གྲོས་ཚོགས་ཀྱི་དུས་རབས་12་པའི་ནང་གི་ཝེན་སི་མིན་སི་ཊར་ཚོགས་ཁང་ནང་དུ་པུར་སྒྲོམ་གདན་འདྲེན་ཞུ་རྒྱུ་ཡིན་པ་རེད། རྒྱལ་མོའི་སྐུ་ཕུང་བཞུགས་སའི་ཚོགས་ཁང་དེ་ལ་རྒྱལ་ཁང་གི་སྐུ་སྲུང་དམག་མིའི་ལྟ་རྟོག་གི་འོག་ཉི་མ་གཅིག་ལ་ཆུ་ཚོད་23་ལ་སྒོ་ཕྱེ་སྟེ། མི་མང་གིས་གུས་བརྩི་མཚོན་པའི་མཇལ་ཁ་ཞུ་ཆོག་ཡོད་པ་དང་། མི་གྲངས་ཁྲི་ཚོ་མང་པོས་སྐུ་ཕུང་ལ་མཇལ་ཁ་ཞུ་རྒྱུ་ཡིན་པ་ཚོད་དཔག་བྱེད་ཀྱི་འདུག། She has been an exemplary head. མི་མང་དང་ཕྱག་ལས་ལ་ཕུལ་བའི་མཛད་རྗེས་ཀྱི་ཐོག་ནས་བཤད་ན། ཁོང་གི་དུས་ཡུན་ལ་ཁོང་ནི་མིག་དཔེར་འོས་པའི་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་ཆགས་ཡོད། ངའི་བསམ་པར་ཕྱོགས་གཞན་གཅིག་ནས་ད་འདིར་འཛོམས་ཡོད་པའི་མི་ཚོགས་དང་གུས་བརྩི་མཚོན་པར་བྱེད་བཞིན་པའི་རྣམ་པ་འདི་ལས། དབྱིན་ཇིའི་རྒྱལ་པོའི་སྲིད་དབང་རྒྱུན་བསྐྱངས་ནས་གནས་ཐུབ་པ་འདི། དབྱིན་ཇིའི་མི་མང་ལ་གཟིགས་སྐྱོང་གནང་བ་དེ་ལ་མི་མང་ལ་ཚོར་འདུ་ཆེན་པོ་ཡོད་པ་དང་འབྲེལ་བ་ཆགས་ཡོད་པ་དེ་ང་ཚོས་ངོས་ལེན་མི་བྱེད་རང་བྱེད་ཆགས་ཡོད་པ་རེད། Of people in Britain. སྤྱི་ཟླ་9་པའི་ཚེས་19་སྟེ་གཟའ་འཁོར་རྗེས་མའི་གཟའ་ཟླ་བ་ལ་རྒྱལ་མོའི་འདས་མཆོད་དེ་ཝེ་སི་ཊི་མིན་སི་ཊར་བསྒྲུབ་རྒྱུ་དང་། དེའི་རྗེས་རྒྱལ་མོའི་སྐུ་ཟླ་འདས་པོ་རྒྱལ་སྲས་ཧྥི་ལིབ་སི་ཡི་སྐུ་ཕུང་བཞུགས་སའི་ཝིན་ཌི་སོར་མཁར་རྫོང་དུ་སྐུ་ཕུང་གདན་འདྲེན་ཞུ་རྒྱུ་ཡིན་པ་རེད། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་རེ་ཇི་ཝེལ་ཡིས་བཏང་བའི་གནས་ཚུལ་དེ་ང་ཚེ་རིང་སྐྱིད་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་བ་ཡིན།